འཛམ་གླིང་ཕྱོགས་མཐའ་གང་སར་བཞུགས་པའི་རྒྱ་ཆེའི་གཟིགས་མོ་བ་ཡོངས་ལ་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། དེ་རིང་གི་བརྙན་ཐུང་དེ་ནང་དོན་གཙོ་བོ་གང་ཡིན་ཞུས་པ་ཡིན་ན། ཛམ་བྷ་ལའི་རྗེས་གནང་དང་འབྲེལ་བའི་བརྙན་ཐུང་ཅིག་ཡིན། དེ་ཡང་ས་གནས་ནིའུ་ཡོག་ས་སྐྱ་རྩེ་ཆེན་ཚོགས་པས་ཇི་ལྟར་གསོལ་བ་བཏབ་པ་བཞིན། སྐྱབས་རྗེ་18ཁྲི་འཛིན་27པ་རིན་ཆེན་དཔལ་འབྱོར་མཆོག་ནས་ནིའུ་ཡོག་དང་ནིའུ་ཇར་སིའི་མང་ཚོགས་ལ་ཛམ་བྷ་ལའི་རྗེས་གནང་བཀའ་དྲིན་སྩལ་ཡག་འདུག་ཟེར་རེད། དེ་སོང་ཙང་དེའི་སྐབས་ཀྱི་བརྙན་པར་ཚན་པ་གཅིག་རྒྱ་ཆེའི་གཟིགས་མོ་བ་རྣམས་ཀྱི་སྤྱན་ལམ་དུ་གཟིགས་འབུལ་ཞུ་ཡ་ཡིན། ཡང་དུས་ཐོག་ལ་གསན་གཟིགས་གནང་རོགས་གནང་ཞུ་ཡ་དང་། ཡང་ངའི་བརྙན་ཐུང་ལ་ད་ལྟ་བར་དུ་རྒྱབ་སྐྱོར་གནང་མཁན་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཅེས་ཞུ་ཡ་དང་། ཡང་བརྙན་ཐུང་འདི་སྤྲོ་པོ་བྱུང་ཚེ་ཕར་ཚུར་བརྒྱུད་སྐུར་མང་ཙམ་གནང་རོགས་གནང་ཞུ་ཡ་ཡིན། ཡང་རྣམ་པ་ཚོ་ཚང་མ་ལ་སླར་ཡང་དྲ་རྒྱ་འདི་བརྒྱུད་བྱས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ད་རིང་འདིར་ཕེབས་པའི་ཨ་ནི་རྩེ་ཆེན་ཚོགས་པ་གི་ཚོགས་གཙོ་མཆོག་དང་ཚོགས་གཞོན། ད་ག་ནང་བཞིན་གྱི་གློ་མཉམ་བསྲེས་ཚོགས་པ་གི་ཚོགས་གཙོ་དང་ཚོགས་གཞོན། ཨ་ནི་གཞན་ཡང་ད་ད་རིང་འདིར་དབང་གསན་ག་ཕེབས་མཁན་གྱི་ཆོས་གྲོགས་ཡོངས་ལ་ཨ་ནི་ངས་ཐོག་མར་སྔ་དྲོའི་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ད་རྩེ་ཆེན་ཚོགས་པ་ནས་ད་ང་ལ་རེ་སྐུལ་གནང་བ་བཞིན་དུ། ད་ད་རིང་ཛམ་བྷ་ལ་གི་རྗེས་གནང་ཅིག་མར་འདི་འདྲས་ཕུལ་ཡས་ཡིན། ད་རྗེས་གནང་མ་ཕུལ་གོང་དེ་ལ་སྤྱིར་བཏང་ང་ཚོ་དབང་དང་ག་རེ་ཞུས་པ་ཡིན་ན་ཡང་ཐོག་མར་དབང་ཞུ་ཡས་འདི་གི་ལྷ་འདི་གི་རྒྱབ་ལྗོངས་ཀྱི་ལོ་རྒྱུས་དང་མ་བྱས་ན་ཏིས་ཞེས་སོ་སོ་གི་ཧ་གོ་བ་ཡིན་ན། ཨ་ནི་ལྷ་འདི་གི་དབང་ཞུ་ཡས་ལ་སྤྲོ་བ་སྐྱེ་ཡས་ཡིན་པ་དང་། ད་ག་ནང་བཞིན་དབང་ཞུས་ཚར་བའི་རྗེས་ལ་ཡང་ཨ་ནི་དེ་གི་ཉམས་ལེན་བྱེད་ཡས་ལ་ཨ་ནི་འབད་རྩོལ་དང་བརྩོན་འགྲུས་ཡོང་ཡས་ལ་ཨ་ནི་ཁྱད་པར་ཆེན་པོ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཨ་ནི་ཐོག་མར་ངས་ཛམ་བྷ་ལ་གི་སྐོར་ལ་ཨ་ནི་མདོར་བསྡུས་ཀྱི་ལོ་རྒྱུས་དང་མ་བྱས་ན་ཅིག་ཞུ་གི་ཡིན། སྤྱིར་བཏང་གི་ད་ནོར་ལྷ་ལ་རིགས་མི་འདྲ་བ་མང་པོ་ཡོད་རེད། ཨ་ནི་དེའི་ད་ཛམ་བྷ་ལ་དེ་དམིགས་བསལ་གྱི་ནོར་ལྷ་གི་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ཁོང་གི་ད་བྱུང་རབས་འདྲ་བོ་ཅིག་ག་འདྲས་རེད་ཞུས་པ་ཡིན་ན། ཨ་ནི་སྔས་མ་ན་པཎྜི་ཏ་དི་པཾ་ཀ་ར་ཞུ་མཁན་ཅིག་ཡོད་རེད། ཨ་ནི་ཁོང་སྔས་མ་ད་རི་བོ་པོ་ཏ་ལ་ལ་དེ་འདྲས་སྤྱན་རས་གཟིགས་ཀྱི་ཞིང་ཁམས་ལ་དེ་འདྲས་ཞབས་སྐོར་གནང་བའི་ཞུའི་སྐབས་ཅིག་ལ། ཨ་ནི་ཟུར་ཅིག་ལ་མི་དཔེ་སྐྱོ་བོ་ཅིག་གང་ལྟར་ཤི་འགྲོ་བྱས་བསྡད་པ་ཅིག་དེ་འདྲས་ཁོང་གིས་གཟིགས་པ་རེད། ཨ་ནི་ཁོང་དཔེ་ཐུགས་ལ་སྙིང་རྗེ་ཆེན་པོ་སྐྱེས་ནས། ཨ་ནི་མི་དེ་རྩ་ལ་ཕེབས་ནས་ད་ཁྱེད་རང་ག་རེ་བྱས་སོང་དེ་འདྲས་དྲིས་པའི་སྐབས་སུ། ཨ་ནི་མི་དེ་དཔེ་དབུལ་ཕོངས་ཀྱི་ད་ཟ་ཡ་མེད་པ་དང་འདི་འདྲས་ཀྱི་དཀའ་ངལ་བྱས་ནས་ད་ཁོ་རང་མ་ཤི་ཙམ་ཅིག་ད་ཤི་ལ་དཔེ་ཉེ་པོ་ཡོད་པ་བྱས་ནས་འདི་འདྲས་བསྡད་ཡོད་པ་ཡིན་ས་རེད། ཨ་ནི་དེ་དུས་ཁོང་གི་རྒྱུད་ལ་སྙིང་རྗེ་ཚད་མེད་པ་ཅིག་སྐྱེས་གནང་ནས་དེ་ཁོང་ལ་ད་སྐྱབས་ཡས་ཀྱི་ཆེད་དུ་ཁོ་རང་གིས་ད་ག་རེ་བྱེད་ཀྱི་འདུག་ཟེར་ནས་ཐུགས་བསམ་བཞེས། ད་ཕྱི་ལོགས་ལ་ཕར་ཁ་ལག་དེ་འདྲའི་ལེན་ག་ཅིག་སློང་མོ་བྱས་ནས་ཕར་སྤྲད་པ་ཡིན་ན་ནི་ཁོ་འདི་བར་དུ་ལ་ཤི་འགྲོ་མི་ཡོང་ན་བསམ་ནས་དེ་འདྲའི་གི་སེམས་ལ་ཐུགས་འཚབ་བྱུང་། ལྷག་པར་དུ་ད་ཁོ་རང་གི་ད་སོ་སོ་གི་ཤ་དེ་བཅད་ནས་ཁོ་རང་ལ་སྤྲད་བཞག་པ་ནི་ཁོ་རང་གི་སྲོག་ལ་ཕན་གྱི་རེད་བསམ་ནས་དེ་ནི་ཁོ་རང་གི་སྐུ་ཤ་དེ་ནས་ཏིས་བཅད་ནས་ཁོ་ལ་གནང་བ་རེད། ད་དེའི་སྐབས་སུ། ཨ་ནི་ད་ལྟ་མི་དབུལ་པོ་དེ་གིས་དེ་ཅིག་ཤི་ལ་ཁ་དེ་གིས་ད་ཁོ་མི་གི་ཤ་དེ་རྩ་བ་ཉིད་ནས་ཟ་གི་མེད། དེ་ཡིན་དུས་ཁོའི་ཤ་དེ་ཁྱོན་ནས་མ་བྱེད། དེའི་ནང་ནས་ཁྱེད་རང་བྱང་ཆུབ་སེམས་དཔའ་ཅིག་རེད། ཁྱེད་རང་གི་ཤ་དེ་ངས་ཟ་ཕོད་ས་མ་རེད་ཟེར་ནས་ཁོས་ཁྱོན་ནས་མ་ཟ་བ་ཡིན་ས་རེད། དེ་འདྲའི་གི་གང་ལྟར་དཀའ་ངལ་ཆེན་པོ་ཅིག་ཁོ་རང་བྱས་བསྡད་ནས་ཐབས་ཤུགས་ད་གང་ལྟར། ཁོ་རང་གིས་འདི་ལ་སྐྱབས་ཐབས་ལྟ་བུ་མ་སོང་ན་ཅིག་ཁག་པོ་ཆགས་གནང་བ་ཡིན་ས་རེད། ད་ཕ་ནས་ཁ་ལག་དེ་འདྲའི་ལེན་ག་འགྲོ་ན་ནི་འདི་འདྲའི་གི་བྱས་ནས་ཁོ་རང་དཔེ་བྱང་ཆུབ་སེམས་དཔའ་ད་གང་ལྟར་འདི་དཔེ་ཐུགས་ལ་གང་ལྟར་ཐུགས་ཕམ་ཆེན་པོ་བྱུང་ནས་ཨ་ནི་ཁོ་རང་སྤྱན་ནས་མར་སྤྱན་ཆབ་དེ་འདྲའི་ཤོར་བ་དེ་འདྲའི་ལོ་རྒྱུས་ཅིག་ཡོད་རེད། ཨ་ནི་སྤྱན་ཆབ་ཤོར་བའི་སྐབས་སུ་དེ་ནས་འོད་ཀྱི་ཕུང་པོ་ཅིག་མཇལ་ནས་འདིའི་སྟེང་ནས་དེ་སྤྱན་རས་གཟིགས་དེ་འདྲ་ཁོ་རང་གི་ག་རེ་ཟེར་དགོས་རེད། ད་གཟིགས་སྣང་ལ་སྤྱན་རས་གཟིགས་དངོས་སུ་ཕེབས་པ་དེ་འདྲའི་གཟིགས་སྣང་བྱུང་བ་ཡིན་པ་རེད། དེ་དུས་ཨ་ནི་སྤྱན་རས་གཟིགས་ཀྱིས་དེ་ནས་ད་ལྟ་པཎྜི་ཏ་འདི་ལ་དེ་ནས་ཁྱེད་རང་ག་རེ་གནང་སོང་དེ་འདྲ་ཞུས་དུས་ཨ་ནི་ཁོང་གིས་ད་ད་གིན་གྱི་ལོ་རྒྱུས་དེ་ཚོ་ཁོ་རང་འདི་ལ་སྐྱབས་ཡས་ཀྱི་ཅིག་ཡོད་པ་དང་ཨ་ནི་སྐྱབས་ཐབས་མེད་པ་ད་ཁོ་རང་འདི་ཁོ་རང་གི་ཤ་དེ་མ་བཞེས་པ་དང་དེ་འདྲའི་གི་སྐྱབས་ཐབས་མེད་པའི་ལོ་རྒྱུས་དེ་ཚོ་ཞུས་དུས་སྤྱན་རས་གཟིགས་ཁོ་རང་ཡང་ཐུགས་ལ་དཔེ་སྙིང་རྗེ་འཁྲུངས་ནས་ཨ་ནི་སྤྱན་རས་གཟིགས་ཀྱི་སྤྱན་ནས་ཡང་དེ་འདྲའི་སྤྱན་ཆབ་གཉིས་དེ་འདྲ་བྱུང་བའི་ལོ་རྒྱུས་ཡོད་རེད། དེ་ལྟ་བུའི་སྤྱན་ཆབ་གཉིས་དེ་ལས་ཨ་ནི་སྤྱན་ཆབ་གཡོན་པ་དེ་ནས་རྗེ་བཙུན་སྒྲོལ་མ་ཅིག་འཁྲུངས། ཨ་ནི་སྤྱན་ཆབ་གཡས་པ་དེ་ནས་ཨ་ནི་ད་ལྟ་ཛམ་བྷ་ལ་ད་ལྟ་ང་ཚོ་དབང་ཞུ་ཡས་ཀྱི་ཛམ་བྷ་ལ་ཅིག་མར་འཁྲུངས་ནས་ཨ་ནི་གང་ལྟར་སེམས་ཅན་གྱི་ དབུལ་ཕོངས་ཀྱི་སྡུག་བསྔལ་སེལ་ཡས་ཀྱི་ཆེད་དུ་ཨ་ནི་གང་ལྟར་ཛམ་བྷ་ལ་དེ་འདི་སྤྲུལ་པ་ཡིན་པ་རེད། གང་ལྟར་མདོར་བསྡུས་ན་ཨ་ནི་ཛམ་བྷ་ལ་དེ་སྤྱན་རས་གཟིགས་ཀྱི་སྤྲུལ་པ་ཅིག་ཆགས་བསྡད་ཀྱི་ཡོད་རེད། འདི་ཡིན་དུས་ད་ཛམ་བྷ་ལ་དེ་སོ་སོ་གི་ཉམས་ལེན་བྱས་པ་ཡིན་ན་ཨ་ནི་སོ་སོ་དབུལ་ཕོངས་ཀྱི་སྡུག་བསྔལ་ལས་སེལ་ཡིན་པ་དང་། དེ་ཡང་ཨ་ནི་དབུལ་ཕོངས་ལབ་དེ་ད་ང་རང་ཚོ་ཕྱི་དངོས་པོ་ཙམ་མ་ཡིན་པ་གང་ལྟར་ཆོས་སྲིད་གཉིས་ལབ་དེ་ཆོས་སྲིད་གཉིས་ཀྱི་དབུལ་ཕོངས་མཐའ་དག་སེལ་ཡ་ཨ་ནི་ཆོས་སྒྲུབ་ཡ་ལ་ཡང་ག་རེ་ཟེར་དགོས་རེད། འགལ་རྐྱེན་དེ་ཚོ་བཟློག་ནས་ཨ་ནི་ངམ་ངམ་ཤུགས་ཤུགས་ཀྱི་སྒོ་ནས་ཆོས་སྒྲུབ་ཡ་བྱུང་བ་དང་། ད་ག་ནང་བཞིན་གྱི་ཆོས་སྒྲུབ་པའི་སྐབས་སུ་ཡང་ཨ་ནི་མཐུན་རྐྱེན་དེ་ཚོ་ཨ་ནི་གོང་འཕེལ་ཡོང་བ་ལ་དེ་འདྲ་སེ་ཕན་གྱི་ཡོད་པ་ཡིན་ཙང་། ད་རིང་དེ་ཛམ་བྷ་ལ་གི་དབང་དེ་དེ་འདྲ་སེ་མར་ཕུལ་ཡ་ཡིན། སྤྱི་བཏང་གི་ད་དེ་དབང་ཞུ་བའི་སྐབས་སུ་རེད། ད་ག་ནང་བཞིན་སོ་སོ་གི་ད་ཉམས་ལེན་མ་ཎི་དང་བཛྲ་གུ་རུ་ལ་སོགས་པ་ག་རེ་བགྲངས་པ་ཡིན་ན་ཡང་ཨ་ནི་ཐོག་མར་འདི་ལ་གལ་ཆེ་ཤོས་དེ་ག་རེ་ཆགས་ཀྱི་ཡོད་ཞུ་ན། ཨ་ནི་ཀུན་སློང་དེ་ཡང་དག་པ་ཅིག་དགོས་ཡ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ང་རང་ཚོ་ཆོས་མང་པོ་ཅིག་གནང་། ཨ་ནི་ང་རང་ཚོ་ཁ་འདོན་མང་པོ་ཅིག་གནང་། སྐོར་ར་མང་པོ་ཅིག་གནང་བ་ཡིན་ན་ཡང་ཨ་ནི་ཀུན་སློང་དེ་ཨ་ནི་དུག་གསུམ་གྱི་རྒྱུ་འདོད་ཆགས་ཞེ་སྡང་གཏི་མུག་ལ་སོགས་པ་འདི་འདྲའི་གི་ཀུན་སློང་གི་སྒོ་ནས་ཨ་ནི་ཆོས་གནང་བ་ཡིན་ན་ཨ་ནི་ཆོས་ག་རེ་གནང་བ་ཡིན་ན་ཡང་དེ་གི་ཕན་ཡོན་མེད་པའི་ཐོག་ལ་ཨ་ནི་དེ་འདྲའི་གནོད་པ་དེ་འདྲ་ཡོང་སྲིད་ཀྱི་ཡོད་རེད། དེ་ཡིན་དུས་ཨ་ནི་ཐོག་མར་ཀུན་སློང་དེ་ཡང་དག་པ་ཅིག་སྐྱེ་དགོས་ཀྱི་ཡོད་རེད། ད་ཀུན་སློང་དེ་ཡང་ག་འདྲས་ཞིག་དགོས་ཀྱི་ཡོད་རེད་ཟེར་ན། ད་ད་ལྟ་ང་ཚོ་གི་ཛམ་བྷ་ལ་དབང་ཞུ་ཡས་དེ་ཡང་ཨ་ནི་སོ་སོ་གཅིག་པུ་ཕྱུག་པོ་ཆགས་ཡ་དང་སོ་སོ་གཅིག་པུ་གི་འགལ་རྐྱེན་སེལ་ཡ་དང་། སོ་སོ་གི་ནང་མི་ཙམ་དང་ད་ག་ནང་བཞིན་གྱི་སོ་སོ་གི་གྲོགས་ཉེ་པོ་ཙམ་དེ་འདྲས་དམིགས་ཡུལ་བྱས་ནས་དེ་ནས་འདི་དབང་དེ་ཚོ་དང་འདི་ཉམས་ལེན་དེ་ཚོ་གནང་བ་ཡིན་ན་ཨ་ནི་འདི་དམིགས་ཡུལ་དེ་མ་དག་པ་ཆགས་འགྲོ་གི་ཡོད་རེད། དེ་ཡིན་དུས་ད་དམིགས་ཡུལ་ཡང་དག་པ་ཅིག་ག་འདྲས་གནང་དགོས་ཟེར་ན། སེམས་ཅན་ཐམས་ཅད་ཀྱི་དོན་དུ་ངས་འདི་འདྲས་དབང་ཞུ་གི་ཡོད་བསམ་ཡས་ཀྱི་དེ་འདྲས་ཀྱི་ཀུན་སློང་ཅིག་འཁྱེར་དགོས་ཀྱི་ཡོད་རེད། ད་ང་རང་ཚོ་སེམས་ཅན་ཐམས་ཅད་ང་རང་ཚོ་གི་ཕ་མ་མ་བྱས་པ་མེད་པ་ཡིན་པ་རེད། ད་ང་རང་ཚོ་སྐྱེ་འཆི་མང་པོ་ཅིག་བར་དུ་ཆོད་ནས་ང་རང་ཚོ་ངོ་མ་ཤེས་པ་རེད་མ་གཏོགས་ཨ་ནི་སེམས་ཅན་ཐམས་ཅད་ད་ང་རང་ཚོ་གི་ཕ་མ་མ་བྱས་པ་ཅིག་ཡང་མེད་པ་རེད། ད་ད་ལྟ་གི་ཕ་མ་གིས་ང་ཚོ་ལ་ག་རེ་ཞུ་དགོས་རེད། བཀའ་དྲིན་དང་ཨ་ནི་སོ་སོ་ལ་ཡག་པོ་ག་འདྲས་གནང་བ་དེ་ནང་བཞིན་གང་ལྟར་སེམས་ཅན་ཐམས་ཅད་ཀྱིས་ད་ང་ཚོ་ལ་གནང་ཡོད་རེད། དེ་འདྲའི་གི་སེམས་ཅན་ཐམས་ཅད་ཀྱི་བཀའ་དྲིན་དེ་ཚོ་དྲན། ད་ལྟ་ད་སེམས་ཅན་མང་པོ་ཅིག་ང་ཚོ་སྡུག་བསྔལ་གྱིས་མནར་བསྡད་པ་ཡིན་དུས་དེ་ལྟ་བུའི་སེམས་ཅན་ཐམས་ཅད་ཀྱི་ངའི་སྡུག་བསྔལ་དེ་བྲལ་དགོས་ཀྱི་འདུག་དེ་ལྟ་བུའི་སྡུག་བསྔལ་བྲལ་བར་བྱེད་པ་ལ་ཡང་ད་སེམས་ཅན་གྱི་སྡུག་བསྔལ་སོ་སོ་གི་ད་ལྟ་སེམས་ཅན་གྱི་སྡུག་བསྔལ་བྲལ་ཐུབ་ཡས་ཀྱི་ཐབས་ཤེས་མེད་པ་ཡིན་པ་རེད། སེམས་ཅན་གྱི་སྡུག་བསྔལ་ཡང་དག་པར་བྲལ་ཡས་བྱེད་པ་ལ་ཨ་ནི་སོ་སོ་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་ཀྱི་ཡོད་རེད། གང་ཡིན་ཟེར་ན། སེམས་ཅན་གྱི་སྡུག་བསྔལ་སེལ་བར་བྱེད་པ་ལ་སེམས་ཅན་གྱི་མོས་པ་དང་ཁམས་དང་བསྟུན་ནས་སོ་སོ་གི་ལས་ཀ་བྱེད་དགོས་ཀྱི་ཡོད་དུས། ཨ་ནི་སེམས་ཅན་གྱི་མོས་པ་དང་ཁམས་འདི་ཚོ་ཧ་གོ་ཡ་ལ་ཨ་ནི་ང་རང་ཚོ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་ཀྱི་ཡོད་རེད། དེ་ཡིན་དུས་ཨ་ནི་ངས་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱེད་ཀྱི་ཡིན། ཨ་ནི་དེའི་ཆེད་དུ་དེ་ངས་ད་རིང་གི་དབང་འདི་ཞུ་གི་ཡོད་སྙམ་པའི་དང་པོ་ཀུན་སློང་དེ་ཨ་ནི་གལ་ཆེ་ཤོས་ཅིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་གལ་སྲིད་ད་ལྟ་གི་ཀུན་སློང་འདི་ལ་ཡང་ཨ་ནི་ང་རང་ཚོ་བྱང་ཆུབ་ཀྱི་སེམས་ལབ་ཡ་འདི་ཨ་ནི་ད་ག་རང་ཆགས་བསྡད་ཀྱི་ཡོད་རེད། ང་རང་ཚོ་གི་བྱང་ཆུབ་ཀྱི་སེམས་ཀྱིས་རྩིས་ཟིན་པའི་སྒོ་ནས་དེ་ནས་ཕྱག་དང་བསྐོར་བ་དང་ཨ་ནི་ལས་ཀ་ཡག་ག་རེ་བྱས་པ་ཡིན་ན་ཡང་དེ་འདྲའི་གི་ལས་ཀ་དེ་ཚོ་ཐམས་ཅད་ཨ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་པའི་གི་རྒྱུ་ཆགས་ཀྱི་ཡོད་རེད། དེ་ཡིན་དུས་ཨ་ནི་ཐོག་མར་ཀུན་སློང་དེ་ཡང་དག་པ་ཅིག་སྐྱེ་རོགས་གནང་ཞུ་ཡས་ཡིན། དེ་དང་མཉམ་དུ་ད་འདི་དབང་བཤད་དེ་ད་ངས་ད་ལྟ་འདི་ནས་མར་ཤར་རྒྱག་འདོན་བྱས། ད་ད་ལྟའི་དབང་བཤད་སྐབས་སུ་གཙོ་བོ་ཀུན་སློང་དང་ཀུན་སྤྱོད་ཁྱེར་དེ་རེད། ཨ་ནི་ཀུན་སྤྱོད་དེ་ཡང་སོ་སོ་རབ་ཏུ་དམའ་བའི་སྟན་ལ་འདུག་ཨ་ནི་སེམས་དུལ་ཞིང་དུལ་བ་དང་ཞི་བའི་ངང་ནས་ཨ་ནི་སོ་སོ་གི་ཆོས་ལ་གང་ལྟར་སྨན་གྱི་འདུ་ཤེས། ཨ་ནི་ད་ལྟ་གི་དབང་བསྐུར་མཁན་ལ་སྨན་པའི་འདུ་ཤེས། ཨ་ནི་སོ་སོ་ནད་པའི་འདུ་ཤེས། དེ་འདྲའི་གི་འདུ་ཤེས་དང་མ་བྲལ་བའི་སྒོ་ནས་ཨ་ནི་ད་རིང་གི་དབང་དེ་གསན་རོགས་གནང་ཞུ་ཡས་ཡིན། ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་ཐོབ་བྱ་བླ་ན་མ་མཆིས་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་པར། འདིའི་ཆེད་དུ་མངོན་པར་དབང་བསྐུར་བར་བསམ་མོ། སེམས་ལ་དོན་ཚུལ་བཞིན་དུ་ཉམས་སུ་བླང་བར་བགྱིའོ་སྙམ་པ་བྱང་ཆུབ་ཀྱི་མཆོག་ཏུ་ཐུགས་བསྐྱེད་པ་དང་། ཆོས་གསན་པའི་ཀུན་ཏུ་སྤྱོད་པ་རྣམས་ཀྱང་ས་མཐའ་ནས་གསན་པར་གནང་བར་ཞུ། འདི་ལ་འདི་གང་གསན་པར་བྱ་བའི་ཆོས་ནི་ཛམ་བྷ་ལ་ཡི་རྗེས་གནང་ཟབ་མོ་བསྐུར་བར་བྱེད་པ་ལ། སྔོན་འགྲོ་སློབ་དཔོན་གྱིས་བགྱི་བ་དང་སློབ་མས་བྱ་བ་གཉིས་ཡོད་པ་ལས་སློབ་དཔོན་གྱིས་བགྱི་བ་རྣམས་ལེགས་པར་གྲུབ་ཟིན་ནས། སློབ་མས་བྱ་བ་རྣམས་མཎྜལ་འབུལ་ཞིང་གསོལ་བ་འདེབས་པ་དང་རྒྱུད་དག་པར་བྱ་བ་རྣམས་དང་ཐུན་མོང་མ་ཡིན་པའི་གསོལ་བ་འདེབས་པ་རྣམས་སྔོན་དུ་འགྲོ་དགོས་པ་ལས། ཐོག་མར་སློབ་དཔོན་ལ་ལྷག་པའི་ལྷ་ཐ་མི་དད་སྙམ་པའི་མོས་གུས་དང་ལྡན་པའི་སྒོ་ནས་རྗེས་གནང་ཟབ་མོ་ཞུ་བའི་ཡོན་དུ་དམིགས་ཏེ་མཎྜལ་ཞིག་འབུལ་བར་ཞུ། ད་འདི་དབང་གི་ཐོག་མ་དེ་ལ་མཎྜལ་ཕུལ་དགོས་ཀྱི་ཡོད་རེད། ཨ་ནི་མཎྜལ་ཕུལ་ཡས་དེ་ཨ་ནི་བླ་མ་ལ་ད་གང་ལྟར་ཛམ་བྷ་ལ་གི་དབང་གནང་རོགས་གནང་ཟེར་ནས་གསོལ་བ་འདེབས་ཀྱི་ཡོད་རེད། ཨ་ནི་ད་མཎྜལ་ཕུལ་བའི་སྐབས་སུ་དམིགས་པ་ག་འདྲ་བྱེད་དགོས་ཀྱི་ཡོད་རེད་ཟེར་ན། ཨ་ནི་ད་ལྟ་གི་དབང་གནང་མཁན་བླ་མ་དེ་ད་ཛམ་བྷ་ལ་དང་གཉིས་སུ་མེད་པ་ཡིན་བསམ་གྱི་སྒོ་ནས་ཨ་ནི་མཎྜལ་ཕུལ་རོགས་གནང་། འདི་ཉིད་དུས་གསུམ་སངས་རྒྱས་ཐམས་ཅད་ཀྱི་ངོ་བོ་མཚུངས་མེད་དཔལ་ལྡན་བླ་མ་དམ་པའི་ཞལ་སྔ་ནས་རྗེས་གནང་ཟབ་མོ་ཞུ་བའི་ཡོན་དུ་ཕུལ་བ་ཡི་ཐུགས་རྗེ་འགྲོ་བའི་དོན་དུ་བཞེས་སུ་བཞེས་ནས་བྱིན་གྱིས་བརླབ་ཏུ་གསོལ། དེ་ལྟར་མཎྜལ་ཕུལ་ནས་གསོལ་བ་འདེབས་པ་རྗེས་ཟློས་ལན་གསུམ་མཛོད། དུས་གསུམ་སངས་རྒྱས་ཐམས་ཅད་དང་། ལྷག་པ་ལྷ་ཡི་ངོ་བོ་ཉིད། དཔལ་ལྡན་བླ་མའི་བཀའ་དྲིན་གྱིས། བདག་ལ་རྗེས་གནང་སྩལ་དུ་གསོལ། དུས་གསུམ་སངས་རྒྱས་ཐམས་ཅད་དང་། ལྷག་པ་ལྷ་ཡི་ངོ་བོ་ཉིད། དཔལ་ལྡན་བླ་མའི་བཀའ་དྲིན་གྱིས། བདག་ལ་རྗེས་གནང་སྩལ་དུ་གསོལ། དུས་གསུམ་སངས་རྒྱས་ཐམས་ཅད་དང་། ལྷག་པ་ལྷ་ཡི་ངོ་བོ་ཉིད། དཔལ་ལྡན་བླ་མའི་བཀའ་དྲིན་གྱིས། བདག་ལ་རྗེས་གནང་སྩལ་དུ་གསོལ། ཞེས་གསོལ་བ་དང་ནི་དེ་ནི་རྒྱུད་དག་པར་བྱ་བའི་སླད་དུ་དམིགས་པ་དེ་བཞིན་དུ་མཛོད། ད་འདིའི་རྗེས་དེ་ལ་ཨ་ནི་སོ་སོ་གི་བཤགས་པ་བྱེད་བྱ་དགོས་ཀྱི་ཡོད་རེད། སོ་སོ་དབང་ག་རེ་ཞུས་པ་ཡིན་ན་ཡང་ཨ་ནི་འདིའི་བཤགས་པ་བྱེད་དེ་སྔོན་ལ་འདི་ཡོང་གི་རེད། ཡན་ལག་བདུན་པ་གི་སྒོ་ནས་བཤགས་པ་བྱེད། སྤྱིར་བཏང་གི་བཤགས་པ་བྱེད་ལ་མ་འདྲ་བའི་མང་པོ་ཡོད་རེད། མདོ་ཡི་ངོས་ནས་དེ་ནས་ལྟུང་བཤགས་འདོན་ཡས་དང་ཨ་ནི་ད་ག་ནང་བཞིན་གྱི་མདོ་འདོན་ཡས་ལ་སོགས་པའི་སྒོ་ནས་སོ་སོ་གི་སྡིག་པ་དང་སྒྲིབ་པ་བཤགས་ཡས་དང་། ཨ་ནི་ད་སྔགས་ཀྱི་སྒོ་ནས་ད་ཡན་ལག་བདུན་པ་དེ་ཡང་ཨ་ནི་རྡོ་རྗེ་གུར་གྱི་སྒོ་ནས་གསུངས་པའི་ཡན་ལག་བདུན་པའི་སྒོ་ནས་དེ་འདི་འདྲ་སེ་མ་སོ་སོ་གི་སྡིག་སྒྲིབ་ཐམས་ཅད་བཤགས་པ་བྱེད་ཡས་རེད། ཨ་ནི་བཤགས་པ་བྱེད་པའི་སྐབས་སུ་དམིགས་པ་ག་འདྲས་བྱེད་དགོས་ཟེར་ན། ཨ་ནི་མདུན་གྱི་ནམ་མཁའ་ལ་བླ་མ་དང་གཉིས་སུ་མེད་པའི་ཨ་ནི་ཛམ་བྷ་ལ་དངོས་སུ་བཞུགས་ཡོད་སྙམ་པ་བྱས། དེ་ལྟ་བུ་དེ་ཡང་ཨ་ནི་བླ་མ་ཐམས་ཅད་སོ་སོ་གི་བླ་མ་ཐམས་ཅད་སྐྱབས་གསུམ་གཅིག་ཏུ་འདུས་པའི་ངོ་བོ་ཡིན་པའི་མོས་པ་བྱས། དེ་ལ་ཨ་ནི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་འཁོར་བ་སྤྲིན་གྱི་ཕུང་པོ་གཏིབས་པ་ལྟར་བཞུགས་པའི་མོས་པ་བྱས། ཨ་ནི་དེ་དག་གི་སྤྱན་སྔར་ད་བཤགས་པ་བྱེད་ཀྱི་ཡུལ་དེ་འདི་ཆགས་བསྡད་ཀྱི་རེད། ཨ་ནི་འདིའི་སྤྱན་སྔ་དེ་ལ་ཨ་ནི་སོ་སོ་དང་ད་ག་ནང་བཞིན་གྱི་སོ་སོ་གི་ཕ་མ་དང་རྩ་བའི་ཕ་མ་ད་ག་ནང་བཞིན་གྱི་སེམས་ཅན་ཐམས་ཅད་འཁོད་ནས་དེ་ནི་སོ་སོ་གི་སྔར་སྡིག་པ་བྱས་པ་དེ་ཚོ་ལ་འགྱོད་སེམས་བྱེད་ཡས་དང་། ཕྱིན་ཆད་ངས་སྡིག་པ་འདི་འདྲ་བྱེད་ཀྱི་མིན་བསམ་པའི་ཨ་ནི་སྡོམ་སེམས་དང་། ཨ་ནི་འདི་འདྲའི་བྱས་ནས་ཨ་ནི་སྡིག་པ་བཤགས་པ་འདི་གིས་སྡིག་པ་ངེས་པར་དུ་དག་གི་རེད་བསམ་པའི་ཡིད་ཆེས་བརྟན་པོའི་སྒོ་ནས་ཨ་ནི་དེ་ཡན་ལག་བདུན་པ་དེ་གནང་དགོས་ཀྱི་ཡོད་རེད། དེ་ཡིན་དུས་དེ་འདྲའི་གི་དམིགས་པ་དང་བཅས་པའི་སྒོ་ནས་ཨ་ནི་ཡན་ལག་བདུན་པ་དེ་ངས་ཞལ་འདོན་གསུང་རོགས་གནང་ཞུ་ཡས་ཡིན། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་སྐྱབས་སུ་མཆི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། བདག་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཨ་ནི་སོ་སོ་གི་རྒྱུད་ལ་ཡོད་པའི་སྡིག་སྒྲིབ་ཐམས་ཅད་ད་དག་སོང་སྙམ་པའི་མོས་པ་གནང་རོགས་གནང་། ཨ་ནི་སྤྱིར་བཏང་སྡིག་པ་ལ་ཨ་ནི་ཡོན་ཏན་ཡོད་མ་རེད། ཡིན་ན་ཡང་སྡིག་པ་ལ་ཡོན་ཏན་གཅིག་ཡོད་རེད། འདི་ག་རེ་རེད་ཟེར་ན། ང་རང་ཚོ་གི་ཚུལ་བཞིན་དུ་ཨ་ནི་བཤགས་ཡས་ཀྱི་ཐབས་ག་འདྲས་གསུངས་པ་ནང་བཞིན་སོ་སོ་གི་བཤགས་པ་བྱས་པ་ཡིན་ན་ཨ་ནི་སྡིག་པ་དེ་དག་འགྲོ་གི་ཡོད་རེད། དེ་ཡིན་དུས་སྡིག་པ་གི་ཡོན་ཏན་གཅིག་དེ་འདི་ཆགས་བསྡད་ཀྱི་ཡོད་རེད། ད་འདིའི་ཆེད་དེ་ལ་དེ་ནི་དམིགས་བསལ་གྱི་ད་རྗེས་གནང་སྐུ་གསུང་ཐུགས་ཀྱི་རྗེས་གནང་གནང་རོགས་གནང་ཟེར་ནས་ད་གསོལ་བ་འདེབས་པ་ཅིག་ཡོད་རེད། འདི་ཨ་ནི་ངས་བྱེད་འདོད་གསུང་རོགས་གནང་། དུས་གསུམ་སངས་རྒྱས་ཐམས་ཅད་ཀྱི་ངོ་བོ། བླ་མ་དམ་པས་བདག་ལ་ཛམྦྷ་ལ་ཡི་སྐུ་གསུང་ཐུགས་ཀྱི་རྗེས་སུ་གནང་བ་སྩལ་དུ་གསོལ། དུས་གསུམ་སངས་རྒྱས་ཐམས་ཅད་ཀྱི་ངོ་བོ། བླ་མ་དམ་པས་བདག་ལ་ཛམྦྷ་ལ་ཡི་སྐུ་གསུང་ཐུགས་ཀྱི་རྗེས་སུ་གནང་བ་སྩལ་དུ་གསོལ། དུས་གསུམ་སངས་རྒྱས་ཐམས་ཅད་ཀྱི་ངོ་བོ། བླ་མ་དམ་པས་བདག་ལ་སྐུ་གསུང་ཐུགས་ཀྱི་རྗེས་སུ་གནང་བ་སྩལ་དུ་གསོལ། ད་འདི་གི་ཛམྦྷ་ལ་གི་སྐུ་ཡི་རྗེས་གནང་དེ་སོ་སོ་ཛམྦྷ་ལ་དངོས་སུ་སྒོམ་ཡས་དང་གསུང་གི་རྗེས་གནང་དེ་ཨ་ནི་ཛམྦྷ་ལ་གི་སྔགས་བགྲང་ཡས་དང་། ཐུགས་ཀྱི་རྗེས་གནང་དེ་དེ་ནི་ཛམྦྷ་ལ་གི་ཐུགས་དང་དབྱེ་བ་མེད་པ་ཆགས་ཡས་དེ་འདྲའི་གི་གང་ལྟར་སྒོམ་ཆོག་ཡས་ལ་ཨ་ནི་དབང་ཆ་དང་མ་སོང་ཐོབ་ཀྱི་ཡོད་རེད། སྤྱིར་བཏང་གི་ད་དབང་ལབ་ཡས་དེ་དོན་དག་ག་རེ་ཞུས་པ་ཡིན་ན་ཨ་ནི་ང་རང་ཚོ་ཡིན་ན་ལས་ཀ་ག་རེ་དང་ག་རེ་བྱས་པ་ཡིན་ན་ཡང་དབང་ཆ་ཡོད་པ་ཡིན་ན་སོ་སོ་ལས་བྱེད་ཀྱི་ཡོད་རེད། ང་ཚོ་ད་དཔེར་ན་ལྷག་པར་དུ་འདིའི་ནང་ཨ་རི་སྡེ་བ་ལ་ད་སོ་སོའི་དབང་ཚད་མེད་པ་ལ་འདྲ་མི་འདྲ་བྱས་པ་ན་སོ་སོ་ལ་དཀའ་ངལ་མང་པོ་ཡོང་གི་ཡོད་རེད། དེ་དང་གཅིག་པ་རེད། ང་རང་ཚོ་གསང་སྔགས་ཀྱི་ཉམས་ལེན་དེ་སོ་སོ་ལ་དབང་མེད་པ་ལ་ནི་སོ་སོ་ཉམས་ལེན་བྱས་པ་ཡིན་ན་ཨ་ནི་ཉམས་ལེན་བྱས་ནས་ཕན་ཡོན་མེད་པའི་ཁ་ལ་ཨ་ནི་ཉེས་དམིགས་དེ་འདྲ་མང་པོ་ཡོང་གི་རེད། དེ་ཡིན་དུས་ཨ་ནི་དབང་ལབ་ཡ་དེ་སོ་སོ་ཉམས་ལེན་སྐུ་སྒོམ་ཡ་དང་གསུང་བཟླས་པ་བྱེད་ཡ་དང་ཨ་ནི་ཐུགས་སོ་སོ་ཐུགས་དང་གང་ལྟར་ལྷ་དེ་གི་ཐུགས་དབྱེ་བ་མེད་པ་སྒོམ་ཡ་ལ་དབང་ཆ་དང་མ་སོང་ན་ད་ད་རིང་ནས་བཟུང་ཐོབ་ཡོང་གི་རེད། དེ་ཡིན་དུས་ཨ་ནི་ཚང་མ་གི་དེ་ཐོབ་པའི་ཆེད་དེ་ལ་ཨ་ནི་གང་ཐུབ་ཐུབ་ཀྱི་ཉམས་ལེན་གནང་ཐུབ་པ་ཡིན་ན་ཨ་ནི་ཡག་པོ་ཆགས་ཀྱི་ཡོད་རེད་ཞུ་ཡ་ཡིན། ཞེས་གསོལ་བ་འདེབས་པ་ན་རྗེས་གནང་གི་སྔོན་འགྲོ་ཡི་དངོས་གཞི་ལ་ཐོག་མར་རྗེས་གནང་གི་གཞི་དགོད་པའི་སླད་དུ་སློབ་དཔོན་གྱིས་ཨོཾ་སུམྦྷ་པ་ཞུ། སུམྦྷ་པ་ཞུ་དོ་ཧ། ཞེས་བརྗོད་པས་ཁྱེད་རང་གི་ཕུང་པོ་དང་ཁམས་དང་སྐྱེ་མཆེད་ཐམས་ཅད་མི་དམིགས་པའི་སྟོང་པ་ཉིད་དུ་གྱུར་སོང་སྙམ་པའི་མོས་པ་མཛོད། ད་འདི་གི་ཆེད་དེ་ལ་ད་ལྟའི་གི་བར་དེ་ལ་ད་དབང་གི་སྔོན་འགྲོ་དང་མ་སོང་ན་དེ་ཨ་ནི་ད་ལྟའི་བར་དུ་ཆགས་ཀྱི་རེད། ད་དབང་གི་དངོས་གཞི་དེ་ད་འདི་ནས་མར་འགོ་ཚུགས་ཀྱི་རེད། ད་དབང་གི་དངོས་གཞི་མ་ཚུགས་གོང་ལ་ད་སློབ་དཔོན་གྱིས་ཨོཾ་སུམྦྷ་པ་ཞུ་དོ་སརྦ་དྷརྨ་སུམྦྷ་པ་ཞུ་དོ་ཧཾ་ཟེར་ནས། དེ་ལྟ་བུའི་སྟོང་ཉིད་ཀྱི་སྔགས་དེ་བརྗོད་པ་ལ་བརྟེན་ནས་ཨ་ནི་ཁྱེད་རང་རྣམས་ཀྱི་སོ་སོ་གི་གཟུགས་པོ་ཕུང་པོ་དང་ཁམས་སྐྱེ་མཆེད་སོ་སོ་གི་གཟུགས་པོ་དང་གང་ལྟར་ཚང་མ་གང་ལྟར་སྟོང་ཉིད་དུ་གྱུར་སོང་སྙམ་པའི་མོས་པ་གནང་དགོས་ཀྱི་ཡོད་རེད། ཨ་ནི་འདི་ལྟ་བུའི་སྟོང་ཉིད་དུ་གྱུར་མོས་པ་གནང་ཡ་དེ་ཨ་ནི་གལ་ཆེན་པོ་ཆགས་བསྡད་ཀྱི་རེད། གང་ཡིན་ཟེར་ན། སྟོང་ཉིད་གོ་མེད་འདི་གིས་གང་ལྟར་ཡེ་ཤེས་ཀྱི་ཚོགས་བསགས་ཀྱི་ཡོད་རེད། ད་ད་གིན་ང་ཚོ་གི་སྐྱབས་འགྲོ་སེམས་བསྐྱེད་སྔོན་འགྲོ་འདི་ཚོ་གིས་ཨ་ནི་གི་བསོད་ནམས་ཀྱི་ཚོགས་བསགས་ཀྱི་ཡོད་རེད། ང་རང་ཚོ་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱེད་པ་ལ་ཨ་ནི་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་གཉིས་ཨ་ནི་ངེས་པར་དུ་བསགས་དགོས་ཀྱི་ཡོད་རེད། དེ་གཉིས་མེད་པ་ཡིན་ན་ཨ་ནི་ང་རང་ཚོ་སངས་རྒྱས་ཀྱི་གོ་འཕང་ཐོབ་ཐུབ་ཀྱི་ཡོད་མ་རེད། དཔེར་ན་བྱ་གཅིག་འཕུར་བར་བྱེད་པ་ལ་གཤོག་པ་གཉིས་ཆ་དགོས་ཀྱི་ཡོད་རེད། ཨ་ནི་གཤོག་པ་གཅིག་མ་གཏོགས་གཤོག་པ་གཅིག་མེད་པ་ཡིན་ན་འཕུར་ཐུབ་ཀྱི་མ་རེད། དེ་དང་གཅིག་པ་རེད། སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱེད་པ་ལ་ཡང་ཨ་ནི་གཤོག་པ་གཡས་གཡོན་གཉིས་དང་འདྲ་བ་དེ་ཨ་ནི་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་ལབ་ཡ་དེ་ཆགས་བསྡད་ཀྱི་ཡོད་རེད། ད་ད་ལྟ་ཡེ་ཤེས་ཀྱི་ཚོགས་དེ་སྟོང་ཉིད་གོ་མེད་དེ་རེད། ད་ངས་ད་ལྟ་སྔགས་དེ་ཡང་བསྐྱར་ཅིག་མར་འདོན་གྱི་ཡིན། ཨ་ནི་སོ་སོ་གི་དམིགས་པ་གང་ལྟར་སོ་སོ་དང་གང་ལྟར་འདི་ཆོས་ཐམས་ཅད་སྟོང་པ་ཉིད་དུ་གྱུར་སོང་སྙམ་པའི་ཏོག་ཙམ་མོས་པ་གནང་ནས་སྒོམ་སྐྱོན་ནས་ཞུ་རོགས་གནང་ཞུ་ཡ་ཡིན། ཨོཾ་སུམྦྷ་པ་ཞུ་དོ་སརྦ་དྷརྨ་སུམྦྷ་པ་ཞུ་དོ་ཧཾ། འདི་སོང་ཡོད་མ་རེད། ད་སོ་སོ་དམིགས་པ་བྱས་རེད། ད་སྟོང་པའི་ངང་ལས་པདྨ་ཡིག་ཡོངས་སུ་གྱུར་པ་ལས་ཨ་ནི་སོ་སོ་ཛམ་བྷ་ལ་ཞལ་གཅིག་ཕྱག་གཉིས་འདི་འདྲའི་ཕྱག་གསུམ་སྙམ་པའི་མོས་པ་གནང་ཡ་རེད། དེ་ཡང་ཛམ་བྷ་ལ་དེ་ཡང་གཡས་བི་ཛྱ་པུ་ར་ཀ་དང་གཡོན་རིན་པོ་ཆེའི་ཆར་འབེབས་པའི་ནེའུ་ལེ་མཛེས་པ། ཞབས་གཉིས་ཀྱིས་དུང་དང་པདྨའི་གདན་མནན་པ། ཨུཏྤ་ལ་སྔོན་པོའི་ཕྲེང་བ་དར་དང་རིན་པོ་ཆེའི་རྒྱན་གྱིས་བརྒྱན་པ། རིན་ཆེན་འབྱུང་ལྡན་གྱི་གཙོ་བོར་གྱུར་པའི་རིགས་ལྔས་དབུ་བརྒྱན་པར་བྱས་ཏེ་འདྲ་བསམ། ད་སྟོང་ཉིད་ཀྱི་ངང་དེ་ནས་ཨ་ནི་སོ་སོ་པདྨ་དང་ཟླ་བའི་གདན་ལ་ཨ་ནི་སོ་སོ་ཡི་གེ་ཛམ་ཡིག་ཅིག་སྒོམ། དང་པོ་ཡི་གེ་ཛམ་དེ་ཕྱི་ལྟ་ཚུལ་ལ་ཡི་གེ་རེད་དེ། ཡིན་ན་ཡང་དེ་སོ་སོ་གི་སེམས་ཀྱི་ངོ་བོ་དེ་ཆགས་བསྡད་ཡོད་རེད། ཨ་ནི་དེ་ལྟ་བུའི་སེམས་ཀྱི་ངོ་བོ་ཡི་གེ་ཛམ་དེ་ཡོངས་སུ་གྱུར་པ་ལ་བརྟེན་ནས་ཨ་ནི་ཁྱེད་རང་རྣམས་ཛམ་བྷ་ལ་དངོས་སུ་ཆགས་སོང་སྙམ་པའི་མོས་པ་བྱས། ཨ་ནི་དེ་ཡང་ཛམ་བྷ་ལ་ཞལ་གཅིག་ཕྱག་གཉིས་པ། གཡས་བི་ཛྱ་པུ་ར་ཀ་ཟེར་དུས་ད་ནོར་བུ་བསྣམས་པ་དང་། གཡོན་རིན་པོ་ཆེའི་ཆར་འབེབས་པའི་ནེའུ་ལེ། ནེའུ་ལེ་ཨ་ནི་རིན་པོ་ཆེ་སྐྱུག་བསྡད་མཁན་དེ་དེ་འདྲས་ཀྱི་ཟིན་བསྡད་པ་ཡོད་པ། ཞབས་གཉིས་ཀྱིས་དུང་དང་པདྨའི་གདན་མནན་པ། ཨུཏྤ་ལ་སྔོན་པོའི་ཕྲེང་བ་དང་རིན་པོ་ཆེའི་རྒྱན་གྱིས་བརྒྱན་པ། རིན་ཆེན་འབྱུང་ལྡན་གྱི་ཨ་ནི་སོ་སོ་གི་ཛམ་བྷ་ལ་གི་སྤྱི་བོ་དེ་ལ་ཨ་ནི་རྒྱལ་བ་རིགས་ལྔ་རིན་ཆེན་འབྱུང་ལྡན་གཙོ་བོར་གྱུར་པའི་ཨ་ནི་རྒྱལ་བ་རིགས་ལྔ་སོ་སོ་གི་དབུའི་སྤྱི་གཙུག་ཏུ་དེ་འདྲས་སུ་ཡོད་སྙམ་པའི་དེ་འདྲས་སུ་མོས་པ་གནང་རོགས་གནང་། ཀུན་གྱི་ཐུགས་ཀ་ནས་འོད་ཟེར་དེ་འདྲས་འཕྲོས་པ་ལ་བརྟེན་ནས་འོད་ཟེར་དེ་ད་མདུན་བསྐྱེད་ད་ལྟ་མདུན་བསྐྱེད་ཛམ་བྷ་ལ་ལ་ཐུགས་ཀ་ལ་ཕོག་དེ་ལྟ་བུའི་ཛམ་བྷ་ལ་ཐུགས་ཀ་ནས་ཛམ་བྷ་ལ་གང་ལྟར་ཆུང་ཆུང་དེ་འདྲ་མང་པོ་འཕྲོས་ནས། དེ་ལྟ་བུའི་ཛམ་བྷ་ལ་དེ་སོ་སོ་གི་རྒྱུད་ལ་ཐིམ་སོང་སྙམ་པའི་ད་ལྟ་མོས་པ་གནང་རོགས། ང་ཚོ་རོལ་མོ་དཀྲོལ་བའི་སྐབས་སུ་ཨ་ནི་འདི་མོས་པ་གནང་རོགས་གནང་ཞུ་ཡས་ཡིན། སྐུ་ཡི་རྗེས་གནང་ཐོབ་པ་རེད། ད་སྐུ་ཡི་རྗེས་གནང་ཐོབ་པ་ལ་བརྟེན་ནས་ད་ད་གིན་ངས་གོང་དུ་ཞུས་པ་ནང་བཞིན། ཨ་ནི་སོ་སོ་ཛམ་བྷ་ལ་དངོས་ཡིན་སྙམ་ཡས་ཀྱི་དེ་འདྲའི་གི་ཨ་ནི་དམིགས་པ་བྱས་ནས་ཨ་ནི་ཁ་འདོན་བྱས་ན་འགྲིག་གི་ཡོད་རེད། རྗེས་སུ་བཟླས་པའི་ལུང་གི་སླད་དུ་སློབ་དཔོན་གྱི་ཐུགས་ཀའི་ས་བོན་སྔགས་ཕྲེང་དང་བཅས་པ་ལས་སྔགས་ཕྲེང་གཉིས་པ་ཅིག་བྱུང་། སློབ་དཔོན་གྱི་ཞལ་ནས་ཐོན། ཁྱེད་རང་རྣམས་ཀྱི་ཞལ་དུ་ཞུགས། ཐུགས་ཀའི་ས་བོན་གྱི་མཐར་འཁོད་པར་མོས་པ་བྱས་ཏེ་མེ་ཏོག་དང་བཅས་པའི་ཐལ་མོ་སྦྱར་ནས་འདི་ཡི་རྗེས་ཟློས་མཛོད། ད་དེ་གཉིས་པ་དེ་གསུང་གི་རྗེས་སུ་གནང་བ་གི་སླད་དུ་ཨ་ནི་དམིགས་པ་དེ་འདྲ་གནང་རོགས་གནང་། སློབ་དཔོན་གྱིས་ད་ད་ལྟ་དབང་འདོན་མཁན་གྱི་སློབ་དཔོན་ཐུགས་ཀ་དེ་ལ་ཛམ་ཅེས་དེ་འདྲས་སྒོམ། དེ་ལྟ་བུའི་ཛམ་དེ་ལ་ཨོཾ་ཛམྦྷ་ལ་ཛཱ་ལནྡྲ་ཡེ་སྭཱ་ཧཱ་ཟེར་ནས་དེ་འདྲས་སྔགས་དེ་མཐའ་བསྐོར་ནས་ཡོད་པ་བྱས། དེ་ལྟ་བུའི་སྔགས་དེ་ལས་ཨ་ནི་སྔགས་གཉིས་པ་ཅིག་དེ་འདྲས་ཐོན་ནས་སློབ་དཔོན་གྱི་ཁ་ནས་དེ་འདྲས་མར་ཐོན། ཨ་ནི་ཁྱེད་རང་རྣམས་ཀྱི་སྙིང་ག་དེ་ལ་ཡང་ཡི་གེ་ཛམ་ཅིག་དེ་འདྲས་སྒོམ། དེ་ལྟ་བུའི་སྔགས་དེ་ཨ་ནི་ཁྱེད་རང་རྣམས་ཀྱི་ཁ་ནས་མར་འགྲོ་ནས་ཨ་ནི་སོ་སོ་གི་ཛམ་དེ་ལ་དེ་འདྲས་བསྐོར་ནས་བསྡད་སོང་སྙམ་པའི་མོས་པ་དང་བཅས་པའི་སྒོ་ནས་ཨ་ནི་ཛམྦྷ་ལ་གི་སྔགས་དེ་རྗེས་ཟློས་གསུང་རོགས་གནང་ཞུ་ཡ་ཡིན། ཨོཾ་ཛམྦྷ་ལ་ཛཱ་ལནྡྲ་ཡེ་སྭཱ་ཧཱ། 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 དེ་ལྟ་བུའི་སྔགས་དེ་དང་པོས་རྒྱུད་བྱིན་གྱིས་བརླབས། གཉིས་པས་དབྱེར་མེད་དུ་བྱས། གསུམ་པས་གཏད་པར་བྱ་བའི་མོས་ཏེ་སློབ་དཔོན་ལ་མེ་ཏོག་འཐོར་ནས་འདི་ཡི་རྗེས་ཟློས་མཛོད། ད་འདི་ནས་སློབ་དཔོན་ལ་མེ་ཏོག་འཐོར་ནས་ཡང་འདི་ཡི་རྗེས་ཟློས་གསུང་རོགས་གནང་། བཅོམ་ལྡན་བདག་ལ་རྩ་ལགས་ཀྱིས། བཅོམ་ལྡན་བདག་ལ་བྱིན་གྱིས་རློབས། བཅོམ་ལྡན་བདག་ལ་རྩ་ལགས་ཀྱིས། བཅོམ་ལྡན་བདག་ལ་བྱིན་གྱིས་རློབས། བཅོམ་ལྡན་བདག་ལ་རྩ་ལགས་ཀྱིས། བཅོམ་ལྡན་བདག་ལ་བྱིན་གྱིས་རློབས། དེ་ལྟར་གསོལ་བ་བཏབ་ནས་སློབ་དཔོན་གྱིས་ཀྱང་མེ་ཏོག་གི་ཕྲེང་བ་དེ་སྔགས་སུ་བྱས་ཏེ་ཁྱེད་རང་རྣམས་ཀྱི་སྤྱི་བོར་བཞག་སྟེ་བྱིན་གྱིས་བརླབས་སུ་མོས་པའི་མོས་པ་མཛོད། ཨོཾ་ཛམྦྷ་ལ་ཛ་ལནྡྷེ་ཧྲཱིཿ་ཨོཾ་ཛམྦྷ་ལ་ཛ་ལནྡྷེ་ཧྲཱིཿ་ཨོཾ་ཛམྦྷ་ལ་ཛ་ལནྡྷེ། ཨོཾ་ཛམྦྷ་ལ་ཛ་ལནྡྷེ་ཧྲཱིཿ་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 ཨོཾ་ཛམྦྷ་ལ་ཛ་ཡེ་གསོལ་བ། བཅོམ་ལྡན་འདི་ལ་སྩལ་ལགས་ཀྱིས། འདི་ལ་གོ་བར་མཛད་དུ་གསོལ། སྔགས་ཀྱི་དངོས་གྲུབ་སྩལ་བ་དང་། བརྟུལ་ཞུགས་བརྟན་པར་མཛད་དུ་གསོལ། བཅོམ་ལྡན་འདི་ལ་སྩལ་ལགས་ཀྱིས། འདི་ལ་གོ་བར་མཛད་དུ། སྔགས་ཀྱི་དངོས་གྲུབ་སྩལ་བ་དང་། བརྟུལ་ཞུགས་བརྟན་པར་མཛད་དུ་གསོལ། བཅོམ་ལྡན་འདི་ལ་སྩལ་ལགས་ཀྱིས། འདི་ལ་གོ་བར་མཛད་དུ་གསོལ། སྔགས་ཀྱི་དངོས་གྲུབ་སྩལ་བ། བརྟུལ་ཞུགས་བརྟན་པར་མཛད་དུ་གསོལ། ད་དེ་ཕྱག་ནས་དེ་དོན་དེ་དབང་ཚར་ནས་ཚང་མ་ལ་ཕུལ་གྱི་ཡིན་ར། དེ་ཡི་རྡོ་རྗེ་སློབ་མ་རྣམས་ཀྱི་རྒྱུད་ལ་ཛམྦྷ་ལ་ཡི་གསུང་གི་བྱིན་རླབས་མ་ལུས་འཇུག་པར་གྱུར་ཅིག། ངག་གི་སྒོ་ནས་བསགས་པའི་སྡིག་སྒྲིབ་ཐམས་ཅད་དག། ངག་ཛམྦྷ་ལའི་གསུང་དང་ནུས་པ་མཉམ་དུ་གྱུར་སོང་སྙམ་པའི་མོས་པ་མཛོད། ད་འདི་གིས་ཛམྦྷ་ལ་གི་གསུང་གི་རྗེས་སུ་གནང་བ་ཐོབ་པ་རེད། གསུང་གི་རྗེས་སུ་གནང་བ་ཐོབ་པ་ལ་བརྟེན་ནས་ད་ཁྱེད་རང་ཚོ་ཛམྦྷ་ལ་གི་སྔགས་བགྲང་ཡས་ལ་དབང་ཆ་དུ་མ་སོང་ན་ཐོབ་པ་རེད། ཨ་ནི་སོ་སོ་གི་ངག་གི་སྒོ་ནས་ད་ང་ཚོ་དཔེར་ན་མི་ལ་ཚིག་རྩུབ་ལབ་ཡ་དང་། ཨ་ནི་འདི་འདྲ་གི་ལས་མི་དགེ་བ་མང་པོ་ཅིག་བསགས་ཡོད་རེད། དེ་ཚོ་ཐམས་ཅད་ཨ་ནི་གང་འདྲ་དག་སོང་སྙམ་པའི་མོས་པ་གནང་རོགས་གནང་། དེ་ནས་དམ་བཅའ་བའི་ལུང་གི་སླད་དུ་རྒྱུད་འདི་ནས་གསུངས་ཏེ། ཇི་སྲིད་སངས་རྒྱས་ཀྱིས་མ་ཐོབ་བར་དུ་ཛམྦྷ་ལ་ཡི་དམ་དུ་བཟུང་སྙམ་པའི་སྒོ་ནས་འདི་ཡི་རྗེས་ཟློས་མཛོད། ད་འདི་ནས་ཡང་ད་ད་རིང་ནས་བཟུང་ཨ་ནི་གང་ལྟར་སངས་རྒྱས་ཀྱི་གོ་འཕང་མ་ཐོབ་ཀྱི་བར་དུ་ཛམྦྷ་ལ་ཡི་དམ་དུ་བཟུང་གི་ཡིན་སྙམ་པའི་མོས་པ་དང་བཅས་པའི་སྒོ་ནས་འདི་ཡི་རྗེས་ཟློས་གསུང་རོགས་གནང་། སློབ་དཔོན་དགོངས་སུ་གསོལ། དེ་ལ་བདག་མིང་ལབ་དུས་ཨ་ནི་སོ་སོ་གི་མིང་འདི་བཞག་ན་འགྲིག་གི། བདག་མིང་ཞེས་བགྱི་བ་ལབ་དུས། བདག་མིང་ཞེས་བགྱི་བའི། དུས་ད་ནས་བཟུང་སྟེ། ཇི་སྲིད་བྱང་ཆུབ་སྙིང་པོ་ལ། མཆིས་ཀྱི་བར་དུ། ཛམྦྷ་ལ་ཡི་དམ་གྱི་ལྷ་གཟུང་བར་བགྱིའོ། ད་འདི་ནི་ཐུགས་ཀྱི་རྗེས་གནང་གི་དོན་དུ་ཨ་ནི་དམིགས་པ་འདི་འདྲ་གནང་རོགས་གནང་། ད་ད་ལྟ་གི་དབང་བསྐུར་མཁན་གྱི་སློབ་དཔོན་གྱི་ཐུགས་ཀ་ནས་འོད་ཟེར་འཕྲོས་པ་ལ་བརྟེན་ནས་འོད་ཟེར་དེ་ཨ་ནི་མདུན་བསྐྱེད་ཀྱི་ཛམྦྷ་ལའི་ཐུགས་ཀ་ལ་ཕོག། ཨ་ནི་དེ་ལྟ་བུའི་ཐུགས་ཀ་དེ་ནས་ཛམྦྷ་ལ་མཐེབ་སོར་གྱི་ཚད་ཙམ་པ་ཅིག་ཡང་རྒྱང་དེ་ཐོན་ནས། ཨ་ནི་ཁྱེད་རང་རྣམས་ཀྱི་སྤྱི་བོ་ནས་སོ་སོ་གི་མགོའི་སྤྱི་བོ་ནས་མར་དེ་འདྲ་འཛུལ་ནས་ད་གིན་ཁྱེད་རང་ནས་ཐུགས་ཀ་ལ་ཡི་གེ་ཛམ་ཅིག་བསྒོམས་ཡོད་ར། དེ་ལྟ་བུའི་ཛམ་དེ་དང་ཨ་ནི་འདི་ཛམྦྷ་ལ་ཆུང་ཆུང་ནས་དབྱེ་བ་མེད་པ་དེ་འདྲ་འདྲེས་འགྲོ་བ་དེ་འདྲ་བསྒོམ། ཨ་ནི་དེའི་ངང་ལ་ཨ་ནི་ལྷ་སྐུ་སྣང་ལ་རང་བཞིན་མེད་པ་སོ་སོ་གི་གཟུགས་དེ་ཡང་ཨ་ནི་སྣང་ལ་རང་བཞིན་མེད་པ་ལབ་དུས་ང་ཚོ་མེ་ལོང་ནང་ལ་ད་ལྟ་ང་ཚོ་གཟུགས་པོ་མཐོང་གི་འདུག་ཨ། དེ་མཐོང་གི་ཡོད་རེད། དེ་ན་མེ་ལོང་དེ་ནི་སོ་གཟུགས་པོ་དེ་ལ་འཇུ་ག་འགྲོ་ན་འཇུ་ཡ་ཡོད་མ་རེད། དེ་དང་གཅིག་པ། ད་ལྟ་སོ་སོ་གཟུགས་པོ་དེ་ཡང་ཨ་ནི་སྣང་ལ་རང་བཞིན་མེད་པ། མེ་ལོང་ནང་གི་གཟུགས་བརྙན་ལྟར་སུ་གྱུར་པ་དེ་འདྲས་བསྒོམ། ད་ག་ནང་བཞིན་གྱི་གང་ལྟར་སྣོད་བཅུད་ཐམས་ཅད་ཡང་ཨ་ནི་གང་ལྟར་སྟོང་ཉིད་ཀྱི་ངང་སུ་གྱུར་སོང་སྙམ་པའི་མོས་པ་གནང་བའི་སྒོ་ནས་ཏིས་སྒོམ་རྒྱག་རོགས་གནང་། ཛམྦྷ་ལ་གི་ཐུགས་ཀྱིས་བྱིན་རླབས་ཤོག། སེམས་ཀྱི་སྒོ་ནས་བསགས་པའི་སྡིག་སྒྲིབ་ཐམས་ཅད་བྱང་ཞིང་དག། སེམས་ཛམྦྷ་ལ་གི་ཐུགས་དང་ནུས་པ་མཉམ་པ་བྱིན་གྱིས་བརླབས་སོ་སྙམ་པའི་མོས་པ་མཛོད། ད་ད་ལྟ་ཐུགས་ཀྱི་བྱིན་རླབས་ཐོབ་པ་ལ་བརྟེན་ནས་ཨ་ནི་སོ་སོ་གི་སེམས་ཀྱི་སྒོ་ནས་བསགས་པའི་སྡིག་སྒྲིབ་ཐམས་ཅད་དག། ད་སོ་སོ་གི་སེམས་ཀྱིས་མི་ལ་བརྣབ་སེམས་བྱེད་ཡ་དང་གནོད་སེམས་བྱེད་ཡ་དེ་འདྲས་ཀྱི་ང་ཚོ་ལ་སྐབས་འགའ་ལ་དེ་འདྲའི་བསམ་པ་མ་དག་པ་དེ་འདྲས་ཡོང་སྲིད་པ་རེད། དེ་ཡིན་དུས་དེ་འདྲའི་བྱས་པ་ལ་བརྟེན་ནས་སོ་སོ་གི་ལས་ངན་པ་མང་པོ་ཅིག་བསགས་ཡ་རེད། དེ་འདྲས་ཀྱི་ལས་དེ་ཚོ་ཐམས་ཅད་དག་སོང་སྙམ་པ་བྱས། ཨ་ནི་སོ་སོ་གི་སེམས་དེ་ཡང་གཙང་མ་ཛམྦྷ་ལ་གི་ཐུགས་དང་ནུས་པ་གཅིག་པ་ཆགས་སོང་སྙམ་པའི་མོས་པ་གནང་རོགས་གནང་། དེ་ཡི་རྗེས་གནང་གི་དངོས་གཞི་རྣམས་ལེགས་པར་གྲུབ་ནས་གནས་སྐབས་བདེ་ཐོག་ཏུ་ཐོབ་པའི་དམ་ཚིག་དང་སྡོམ་པ་ཚོགས་རྣམས་བསྲུང་དུ་ཚུལ་བཞིན་དུ་བགྱི་སྙམ་པའི་སྒོ་ནས་འདི་ཡི་རྗེས་ཟློས་མཛོད། ད་འདི་གི་ཛམྦྷ་ལ་གི་རྗེས་གནང་འདི་ལས་བསགས་པ་རེད། ཨ་ནི་རྗེས་གནང་སྐབས་སུ་དམ་ཚིག་དང་སྡོམ་པ་ག་རེ་ཡོད་པ་ཡིན་ན་ཡང་ཨ་ནི་སོ་སོ་གི་བསྲུང་གི་ཡིན་སྙམ་པའི་མོས་པ་དང་བཅས་པའི་སྒོ་ནས་ཨ་ནི་འདི་ཡི་རྗེས་ཟློས་གསུང་རོགས་གནང་། གཙོ་བོས་ཇི་ལྟར་བཀའ་སྩལ་པ། དེ་དག་ཐམས་ཅད་བདག་གིས་བགྱི། གཙོ་བོས་ཇི་ལྟར་བཀའ་སྩལ་པ། དེ་དག་ཐམས་ཅད་བདག་གིས་བགྱི། གཙོ་བོས་ཇི་ལྟར་བཀའ་སྩལ་པ། དེ་དག་ཐམས་ཅད་བདག་གིས་བགྱི། རྗེས་གནང་ཟབ་མོ་ལེགས་པར་ཐོབ་པའི་བཀའ་དྲིན་གཏང་རག་གི་ཡོན་དུ་དམིགས་ཏེ་མཎྜལ་ཞིག་འབུལ་བར་ཞུ།